1000། 1000་མི་རེད་ཨ། ད་1000་ཡིན་ན་མང་ན། 1000་མང་ཡིན་ན་ཅིག་མི། 1000་མང་ཆུ་ཡིན། ཁྱོད་ཀྱི་གང་ཟག་གི་བདག་མེད་མཐའ་བཞི་གི་སྒོ་ནས་ཁས་ལེན་པ། ཁྱོད་རང་རྗེས་མ་ཡང་བསྐྱར་1000་དེ་1000་སྒང་ལ་འགྲོ་མ་བཞག་ན་ངས་འདོད། 1000་མང་ཡིན་ན་ཅིག་མི། 1000་མང་ཡིན་ན་ཅིག་མི། 1000་མང་ཆུ་ཡིན། ཁྱོད་ཀྱི་ཆོས་ཀྱི་བདག་མེད་མཐའ་བཞི་གི་སྒོ་ནས་ཁས་ལེན་པ། 1000་མང་ཆུ་ཡིན། 1000་མང་ཆུ་ཡིན། ཁྱོད་ཀྱི་ལོ་ཡི་དོན་ལ་མ་བབ་པ། ཆོས་ཀྱི་བདག་མེད་ཁས་ལེན་པའི་གང་ཟག་ཆོས་ཀྱི་བདག་མེད་ཁས་ལེན་པའི་གང་ཟག་ཆོས་ཀྱི་བདག་མེད་མཐའ་བཞི་གི་སྒོ་ནས་ཁས་ལེན་པའི། ཆོས་ཀྱི་བདག་མེད་མཐའ་བཞི་གི། གང་ཟག་གི་བདག་མེད་མཐའ་བཞི་གི་སྒོ་ནས་ཁས་ལེན་པའི། ཡིན་དུ་བཤད་དྲ་མ་བ་ཆོས་ཅན། ཁྱོད་རང་གིས་དེ་ན་ཡང་གང་ཟག་རང་བཞིན་གྱིས་མ་གྲུབ་པའི་གཏན་ལ་འབེབས་པའི་རིགས་པ། ཁྱོད་རང་གིས་མདོར་བསྟན་པ། མདོར་བསྟན་པ། 1000། 1000། ལྟ་མི་བསྟན་གཉིས་ཡོད་རེད། ཁྱོད་རང་བཤད་ཚོགས་གར་བཞག་ན་གཉིས་ལ་ཆེ། དེ་ན་དབུ་མ་པ་ཆོས་ཅན། དབུ་མ་པ་ཆོས་ཅན། དབུ་མ་ཐལ་འགྱུར་བ་ཆོས་ཅན། དེ་ན་ལྟ་སྟེ། དབུ་མ་ཐལ་འགྱུར་བ་དེ་ན་1000། ཡ་ཡ་ཡ། དེ་ནས་བཤད་དྲ་མ་བ་ཆོས་ཅན། བཤད་དྲ་མ་བ་ཆོས་ཅན། ཁྱོད་ཀྱིས་དོན་དེ་གོ་ནས་ཤེས་ན། ཡ་གང་ཟག་རང་བཞིན་གྱིས་མ་གྲུབ་པ། བཤད་དྲ་མ་བའི་དོན་དེ་གོ་ནས་ཤེས་ན། ཡིན་པ་དེ་ན་བཤད་དྲ་མ་བའི་དོན་དེ་གོ་ནས་ཤེས་ན། རང་ལ་ནི་ཐར་ར། བཤད་དྲ་མ་བའི་དོན་དག་ཤེས་བྱུང་ན་ཐར་ར། བཤད་དྲ་མ་བའི་དོན་དག་ཤེས་བྱུང་ན་ཐར་ར་ཡོད་མེད་ཤེས་འདུག་བཤད་དྲ་མ་བ་ཡིན་ན་ཐར་ར་ཡོད་ཐར་ར་ཡོད་མ་རེད། བཤད་དྲ་མ་ཡིན་ན་ཟེར་གི་མེད་ཁྱེད་ཟེར་གོ། 1000། 1000། ཡིན་ན་ནོར་བ་སོགས་ཀྱི་པའི་དོན་དག་ཤེས་བྱུང་ན་ཐར་ར། ཡིན་ན་ཡིན་ན་ཡིན་ན་ཡིན་ན། ཡིན་ན་ཡིན་ན། ནོར་བ་སོགས་ཀྱི་པའི་དོན་དག་ཤེས་བྱུང་ན་ཐར་ར། ད་ལྟའི་ཤེས་འདུག་རེད། ནོར་བ་སོགས་ཀྱི་པའི་དོན་དག་ཤེས་བྱུང་ན་ཐར་ར་ཡོད་པ་ཐར་ར་ཡོད་པ་ཁས་ལེན་མ་ཐུབ་པ། དེ་ནི་ནོར་བ་སོགས་ཀྱི་པའི་དོན་དག་ཤེས་བྱུང་ན་ཚེ་སྔ་ཕྱི་ཡོད་པ་དེ་ཡང་ཁས་ལེན་མ་ཐུབ་པ། ཁས་ལེན་མ་ཐུབ་པ། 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 ནོར་བ་སོགས་ཀྱི་པའི་དོན་དག་ཤེས་བྱུང་ན། ཡ་ཡ། དེ་ནི་བྱེ་བྲག་སྨྲ་བ་གཅིག་གི་ནང་ན་བདག་མེད་རྟོགས་པའི་གང་ཟག་ཅིག་ཡོད་ལ། དེ་བ་ཆོས་ཅན་ལུང་རུ་ནི་ལྷ་ཞིག་ཡོད། དེ་ནི་ཡ། བདག་མེད་རྟོགས་མཁན། ཨོ་ཡོད། དེ་ནི་ཉན་ཐོས་དགྲ་བཅོམ་པ་སྐྱེ་བའི་བྱེ་བྲག་སྨྲ་བ་ཡིན་ལ་ཡིན་ན། གང་ཟག་མ་གྲུབ་པ་རྟོགས་པའི། དགྲ་བཅོམ་པ་ཡིན། ཨོ། བྱེ་བྲག་སྨྲ་བའི་དེ་ནི་ཉན་ཐོས་དགྲ་བཅོམ་པ་ཡིན་ན། ད་ཉན་ཐོས་དགྲ་བཅོམ་པ་ཡིན་ན་ཅི་ན་འགྲིག་གི་ཡོད་གི་རེད། ཉན་ཐོས་དགྲ་བཅོམ་པ་ཡིན་ན། ཡ། གང་ཟག་མ་གྲུབ་པ་རྟོགས་པའི། གང་ཟག་མ་གྲུབ་པར་རྟོགས་པའི་ཁྱབ་པ་ཐལ་ལ་ཅིའི་ཕྱིར། ཁྱབ་པ་ཡོད་པ་ཡིན་པ་དང་གང་ཟག་རང་བཞིན་གྱིས་མ་གྲུབ་པ་རྟོགས་པའི། ཡོད་དེ་ཁྱབ་པ་དེ་ལ་གང་ཟག་གི་བདག་མེད་གང་ཟག་བདག་མེད་རྟོགས་པའི། གང་ཟག་གི་བདག་མེད་མ་རྟོགས་ནས་དགྲ་བཅོམ་པ་ཐོབ་སོང་ན། ཅིའི་ཕྱིར། རྟོགས་སོང་མ་རེད་དེ་ཁོ་རང་གིས་རྟོགས་དགོས་པས་མ་ཁྱབ། འགལ་ཟླ་ཡིན་པས། མ་ཁྱབ། རྣལ་འབྱོར་རང་ལུགས་ལ། ལུང་དང་པོ་འགལ་ཟླ་དང་། མི་འགལ་བར་ཐལ། ད་ཁྱེད་ད་ཁྱེད་ཡ། ད་ཡ། ད་ཡ། ད་ཡིན་ན། རྣལ་འབྱོར་རང་ལུགས་ལ། ད་ཅི་མ་ཅི་ཅི། ཅི་མ་ཅི་ཅི། ད་ཁྱེད་བདག་གི་བུ་མོ་ཁྱེད་ཀྱི་མེ་ཡ་ཐོང་ཁྱེད། བདག་གི་བུ་མོ་ཁྱེད་ཀྱི་མེ་ཡ་ཐོང་། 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 ད་ཁྱེད་ནི་ཁྱེད་རེད། ད་ཤོག་ཅིག་རེད་ཀྱི་ས་མེད་ད་དུ། ཨ་ནི་གནད་འགག་ཆེ། འདི་ཡིན་ད། ཡ་གང་ཟག་གི་བདེན་མེད་རྟོགས་པ་ལ་ལྟོས་ལྟོས་ལྟོས། བསྐྱར་སྒྲིག་བསྐྱར་སྒྲིག་རེད། ཡ་བླ་མ་འདི་ལ་ཞིག་སོང་། ཡ་ཁ་མ་འདི་ལ་ཞིག་སོང་། ཡ་གང་ཟག་གི་བདེན་མེད་རྟོགས་པ་ལ། དེ་ཤེས་པ་སྔོན་དུ་འགྲོ་དགོས་ཞེས་པའི་རྫས་སུ། རྫས་སུ་གྲུབ་པའི་དེ། ཡ་བདེན་པར་གྲུབ་པ་གང་ལ་སྦྱར་དགོས་ཡིན་པ། སྦྱར་དགོས་འདུག་བ། བདེན་པར་གྲུབ་པ་མེད་པ་ཡ་བཏགས་ཡོད་ཙམ་རྟོགས་པ་སྔོན་དུ་འགྲོ་དགོས་པ་བསྟན་པ་ཡིན་པ། དེ་ནས་ཡ་ལ་སོགས་རྫས་སུ་མེད་པ་བཏགས་ཡོད་ཙམ་རྟོགས་པ་སྔོན་དུ་འགྲོ་དགོས་ཞེས་པ། ཡ་རྫས་དེ་བཞག་རྒྱུ་ཡོད་པ། གཞན་པ་ཟེར། ཡ། གང་བཞག་འདྲེ་ཟིག་ག་རེ་ལ། གང་ཟག་གི་བདག་མེད་རྟོགས་པ་ལ་གང་ཟག་གི་བདག་གི་གདགས་གཞིར་གྱུར་པའི་ཕུང་པོ་གཅིག་བདེན་གྱི་ངོ་བོར་གྲུབ་པ་དེ་ལྷག་དགོས། ཨོ་ལགས་སོ། གཅིག་གི་ངོ་བོར་གྲུབ་པ་མ་གྲུབ་པ་རྟོགས་དགོས། ད་དེ་རིགས་པ་དེ་ཚོ་འདྲ་འདྲ་འདྲ་འདུག་ལ། ཕུང་པོ་དེ་ཟེར་བ་ལ། ད་ཅི་ཆོས་ཅན། བདེན་མེད་རྟོགས་ན་བདེན་མེད་རྟོགས་པ་ལ། ཕུང་པོ་དེ་མཚན་ཉིད་མི་འཐད་པར་རྟོགས་དགོས། ཅི་ཆོས་ཅན། ཆོས་ཅན་བདེན་མེད་རྟོགས་ན་བདེན་མེད་རྟོགས། ཅི་ཆོས་ཅན། བདེན་མེད་རྟོགས་ན་བདེན་མེད་རྟོགས། གང་ཟག་གི་བདག་མེད་རྟོགས་པ་ལ། ཁྱེད་ཀྱི་ཡ་བློ་རྩེ་དེ་ཚོ་ངོ་མ་ཏན་ཏན་རེད་འདུག་ཕུང་པོ་དེ་མཚན་ཉིད་མི་འཐད་པར་རྟོགས་དགོས་ཟེར་རྒྱུ། གཞན་པ་ཟེར། ཕུང་པོ་དེ་མཚན་ཉིད་མི་འཐད་པར་རྟོགས་དགོས་ཟེར་རྒྱུ་ཡིན་པས་ཟེར། རྟོགས་འདུག་ལ། ཨ་ཁུ། གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་དང་། ཕུང་པོ་གཉིས། མཚན་ཉིད་མི་མཐུན་པར་གཏན་ལ་འབེབས་དགོས་ཟེར་གྱི་ཡོད། དེ་རེད་འདུག་ལ། ཕུང་པོ་དེ་ཡ་ད་དེ་དང་པོ་ག་རེ་ཟེར་ན་ཕུང་པོ་དེ་བདེན་གྲུབ་ཡོད་མེད་དེ། ཡ། མཚན་ཉིད་ཤེས་པ་སྔོན་དུ་འགྲོ་དགོས་པ། གཞན་པ་ཟེར། དེ་ཨེ་དགོས་ལ། ཕུང་པོ་དེ་བདེན་གྲུབ་ཡོད་མེད་ལ་མཚན་ཉིད་ཤེས་པ་སྔོན་དུ་འགྲོ་བའི་སྒོ་ནས། དེ་ལྟར་འགྲོ་དགོས། ད་དོན་གྱི་ལེའུ་ལྟར་འགྲོ་དགོས་ཞེས་ཡིན་པ་ཡང་ལས་ཉོན་གཉིས་ཀྱི་ལེའུ་རེད། དེ་དེ། ད་དེ་ཡིན་དུས་སྐབས་སུ་ཡ་ལས་ཉོན་གང་རུང་གི་འབྲེལ་བ་ཡིན་པས་ཁྱབ་ཀྱང་ཟེར་བ། ཡ། ལས་ཉོན་གཉིས་ཀའི་འབྲེལ་བ་ཡིན་པས་མ་ཁྱབ་ཟེར་རྒྱུ། གཞན་པ་ཟེར། གཞན་དབང་དུ་གྱུར་པ་ཡིན་མ་ཁྱབ། གཞན་དབང་དུ་གྱུར་པ་ད་དེ་རེད་འདུག་ལ། གཞན་དབང་དུ་གྱུར་ཚུལ་དེ། ཡ་རང་འཕེན་བྱེད་ཀྱི་ལས་ཉོན་གཉིས་པོ་ཡོད་ན། ལས་ཉོན་གཉིས་ཀ་གི་གཞན་དབང་དུ་གྱུར་པས་ཁྱབ་ཟེར། ཁྱབ་འདུག་ལ། ཁྱབ་ན་ཡང་ལན་གཅིག་དགྲ་བཅོམ་པའི་རྒྱུད་ཀྱི་སོ་སྐྱེའི་ཕུང་པོ་དེ་ཆོས་ཅན། ལས་ཉོན་གྱི་གཞན་དབང་དུ་གྱུར་པ། གཞན་པ། དེ་མ་ཡིན་པ་གཞན་པ་ནི། རང་འབྲས་གཉིས་པོའི་སྟེང་ཡིན་ན། ལས་ཉོན་གྱི་གཞན་དབང་དུ་གྱུར་པ་མ་ཁྱབ་པ་དེ་ལ་ཡང་ལ་དགྲ་བཅོམ་པའི་རྒྱུད་ཀྱི་གཟུགས་ཕུང་དེ་དང་། དག་ས་པའི་རྒྱུད་ཀྱི་ཡ། ཕུང་པོ་དེ་ཚོ་ཁྱབ་པ་མ་ཡིན་པ། ག་རེ་བཞག་རེད་ཟེར་ཏེ་ངོ་བོ་ཉིད་རྣམ་པར་འབྱེད་པའི་རྟེན་འབྲེལ་ཞེས་པ། འོ་དེ་ཅི་རེད། དགྲ་བཅོམ་པའི་རྒྱུད་ངོ་བོ་ཉིད་རྟེན་འབྲེལ། ཐེག་ཆེན་དགྲ་བཅོམ་པའི་རྒྱུད་ཀྱི་ཚོར་བ་དེ་ངོ་བོ་ཉིད་རྣམ་པར་འབྱེད་པའི་རྟེན་འབྲེལ་མ་རེད། དམིགས་པ་དང་མི་དམིགས་པ་རྣམ་པར་འབྱེད་པའི་རྟེན་འབྲེལ་གྱི་རྟེན་འབྲེལ་གྱི་ཚུལ་དེ་དག་ཚུལ་གྱི་ཚུལ་དུ་ཆགས་ཏེ། དེ་རེད་བ། དེའི་རྒྱུད་ཀྱི་ཡ་ག་རེ་ཟེར་ཏེ་ཡ་ལགས་སོ་ངོ་བོ་ཉིད་རྣམ་པར་འབྱེད་པའི་རྟེན་འབྲེལ་དེ། ཡ་དེའི་རྒྱུད་ཀྱི་ཡ་ཕུང་པོ་ལྔ་པོ་དེ་ལ་བཞག་དགོས། ཐེག་ཆེན་དགྲ་བཅོམ་པ། ལྷག་བཅས་དགྲ་བཅོམ་པ་དགོས་ནི་དེ། ཐེག་ཆེན་དགྲ་བཅོམ་པའི་རྒྱུད་ཀྱི་ཕུང་པོ་ལྔ་ཀ་ལ་ངོ་བོ་ཉིད་རྣམ་པར་འབྱེད་པའི་རྟེན་འབྲེལ་བཞག་ས་འགྲོ་མ། གཟུགས་ཕུང་ཡིན་པ་ཅིག་ཡོད་པ། བཞག་དགོས། མེད་རེད་བ། མེད་ན་དེའི་རྒྱུད་ཀྱི་ངོ་བོ་ཉིད་རྟེན་འབྲེལ་གྱུར་པ། སྡུག་པ་དང་མི་སྡུག་པ་རྣམ་པར་འབྱེད་པའི་རྟེན་འབྲེལ་གྱི་དབང་དུ་བྱས་པའི་ཐོག་མའི་མ་རིག་པ་དེ་རྒྱུན་དུ་ཆགས། ངོ་བོ་ཉིད་རྟེན་འབྲེལ་དེ་རེད་བ། སྔོན་ལས་ལྡོག་མེད་གྲུབ་ཕྱིར་རོ་ཟེར་བ། སྔོན་མ་གི་དེ་གི་ཕུང་པོ་ལས་ད་ལྟ་མ་ལྡོག་པར་བྱས་ནས་དེ་དེ། སྔོན་དུ་ཟེར་བ། དེའི་རྒྱུད་ཀྱི། སྡུག་པ་དང་མི་སྡུག་པ་རྣམ་པར་འབྱེད་པའི་རྟེན་འབྲེལ་དེ་ནང་གི་ཐོག་མ་དེ་རྒྱུའི་དབང་དུ་བྱས་ནས་སོང་བ་རེད། ལགས་སོ་ལགས་སོ། ད་དེའི་རྒྱུད་ཀྱི་ངོ་བོ་ཉིད་རྟེན་འབྲེལ་དུ་གྱུར་པ་ཟེར་བ། ངོ་བོ་ཉིད་རྣམ་པར་འབྱེད་པའི། ངོ་བོ་ཉིད་རྣམ་པར་འབྱེད་པའི་རྟེན་འབྲེལ་གྱི་མཚན་གཞི་ཅིག་ཡོད་པ། ཡོད་པ། འདོད་ཀྱི་དུས་ཀྱི་ཟག་མེད་ཀྱི་ལས་དང་དེ་ནས་ཡིད་ཀྱི་རང་བཞིན་གྱི་ལས་དང་བསམ་མི་ཁྱབ་ཀྱི་ཕྱིར་བ། འོ་དེའི་རྒྱུད་ཀྱི་ཟག་མེད་ཀྱི་ལས་ཟེར་ཡ་དེ། དེའི་རྒྱུད་ཀྱི་ཟག་མེད་ཀྱི་ལམ་གྱི་ཡ་ངོ་བོ་གཅིག་པ་མ་རག་གི་ལམ་དུ་བཞག་དགོས། ཡོད་པ། ཟག་མེད་ཀྱི་ལས་དེ། ཟག་མེད་ཀྱི་ལས་དེ་མ་རག་ལམ་གྱི་ངོ་བོར་གྱུར་པ། བཞག་དགོས། རེད་བཞག་ཡང་ན་དེའི་འབྲས་བུ་མ་རག་གི་ལམ་དུ་ཆོས་ཅན། ཡ་སྡུག་བསྔལ་བདེན་པ་ཡིན་པར་ཐལ། དེ་སྡུག་བསྔལ་བདེན་པ་མ་ཡིན་པར་ཐལ། ལམ་གྱི་བདེན་པ་ཡིན་པའི་ཕྱིར། ལམ་གྱི་བདེན་པ་ཡིན་པའི་ཕྱིར་མ་ཁྱབ། ཁྱབ་པར་ཐལ་ཟེར་བ་ལ། འོ་ལགས་སོ་ཡ་སྡུག་ཀུན་གཉིས་པོ་དེ། ཡ་འགལ་བ་རྒྱག་དགོས་ཟེར། སྡུག་ཀུན་གཉིས་པོ་འགལ་བ། སྡུག་ཀུན་ཟེར་གྱི་ཡོད་མ་རེད་དེ། སྡུག་བསྔལ་བདེན་པ་དང་ཟེར་བ། ཀུན་ནས་ཉོན་མོངས་སོགས་ཀྱི་ཆོས་དེ་དང་། རྣམ་བྱང་སོགས་ཀྱི་ཆོས་གཉིས་པོ་གཉིས་འགལ་བ་རྒྱག་དགོས། རྒྱག་དགོས་ཐལ། ཀུན་ནས་ཉོན་མོངས་པ་དེ་རེད་བ། ཀུན་ནས་ཉོན་མོངས་སོགས་ཀྱི། ཀུན་ནས་ཉོན་མོངས་སོགས་ཀྱི་ཆོས་དང་། རྣམ་བྱང་སོགས་ཀྱི་ཆོས་གཉིས་པོ་ལ་འགལ་བ་རྒྱག་དགོས། རྒྱག་དགོས། ད་གཞན་དོན་མེད་འགལ་བ། ད་གཞན་དོན་མི་འགྱུར་བ། ཡིན་དུས་ག་ལ་ཡ་ལགས་སོ། འགལ་ལོག་གཉིས་པོ་ག་རེ་ཡིན་ན། རྣམ་བྱང་སོགས་ཀྱི་ཆོས་ཡིན་པས་ཁྱབ། ཁྱབ་འདུག་ཁྱབ་འདུག་ཁྱབ་ན་ཡ་ལགས་སོ་ཉན་ཐོས་དགྲ་བཅོམ་པ་རྒྱུད་ཀྱི་ཡ་ལགས་སོ་མ་རག་ལམ་ཆོས་ཅན། ཡ་ག་རེ་ཟེར་དུས་ཡ་ལགས་སོ་འོ་ཟེར་བ། རྣམ་བྱང་སོགས་ཀྱི་ཆོས་ཡིན་པས། མ་ཁྱབ། ཡ་ཀུན་ནས་ཉོན་མོངས་སོགས་ཀྱི་ཆོས་མ་ཡིན། མ་ཁྱབ། ཀུན་ནས་ཉོན་མོངས་སོགས་ཀྱི་ཆོས་ཡིན་པར་ཐལ། སྡུག་ཀུན་འགལ་ལོག་ཡིན་པས། མ་ཁྱབ། ཁྱབ་པར་ཐལ་ཟེར་བ། ཡ་ག་རེ་ཟེར་དུས་ཡ་ལགས་སོ་བདེན་བཞིའི་གྲངས་ངེས་བཞག་སྐབས་སུ། ཀུན་ནས་ཉོན་མོངས་སོགས་ཀྱི་ཆོས་ཀྱི་དབང་དུ་བྱས་ནས་ཡ་སྡུག་ཀུན་གཉིས་བརྒྱབ་པ་དང་། རྣམ་བྱང་སོགས་ཀྱི་དབང་དུ་བྱས་ནས། འགལ་ལོག་གཉིས་བརྒྱབ་པ་ཡིན་པའི་ཕྱིར་ཏེ། རང་རང་ཙམ། རང་རང་ཙམ། གདགས་གཞི་ཕུང་པོ་བདེན་གྲུབ་ཏུ་ཁེགས་དགོས་ཡོད་ན། ཨོའི། གདགས་གཞི་ཕུང་པོ་བདེན་གྲུབ་ཏུ་ཁེགས་དགོས་ཡོད་ན་དེ་འདི། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། ཡ། བདག་གི་གྲུབ་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་མ་ཡིན་པར་ཐལ་སྐྱོན་ཡོད་པའི་རྒྱུ། ཨོ་ཡ། ད་རེས་ཅིག་སོང་ཚར་ཐལ་བ། ཨོ་ཡ། གལ་སྲིད་དུ་མ་ཁེགས་ན། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། བདག་གི་གྲུབ་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཉིད་དེ་རེད་འཇོག་དེ་རེད། བདག་འཛིན་ལྷན་སྐྱེས་བློ་ལོག་ཤེས་ཉིད་དུ་གྲུབ་བཏང་ན་ཡང་། མ་ཁེགས་ན་ཡིན། ཨོ་ཁེ། མ་ཁེགས་ན་ཁེགས་འགྲོ་རེད། ཨོ་དེ་དེ། ཁེགས་དོན་མི་མཐུན། མ་ཁེགས་ན་དེ་མ་མཐུན། ཁེགས་ན་བདག་གི་འཛིན་སྟངས་ལྟར་དུ་བདག་གི་དེ་མཐུན་འགྲོ་བ། དོན་མཐུན་འགྲོ་ལ། དོན་མཐུན་ནི་རེད་བསམ་མི་ཐུབ་བ། ཨོ་དོན་མཐུན་ནི་རེད། ད་འདི་འདྲ་ཟེར། ད་ཉོན། བདག་གི་ཕུང་པོ་ཉོན། གང་ཟག་གི་བདག་གི་གྲུབ་ཚུལ་དང་། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་གཉིས་པོ་དེ་མཐུན་པ་ཡིན་པའི་ཕྱིར། འོ་ཡིན་དུས་གི། ཡ། ཕུང་པོ་བདེན་གྲུབ་ཏུ་གྲུབ་ཚུལ་མ་བཀག་ན། བདག་གི་གྲུབ་ཚུལ་དང་། གང་ཟག་གི་བདག་འཛིན་གཉིས་པོ་དེ་འཛིན་ཚུལ་མི་མཐུན་པ་ཉིད་དུ་ཆགས་ཡོད། ཡིན་པ་དང་འོ་རྩ་གཉིས་མཐུན་པ་གང་ཞིག་དོན་མཐུན་འགྲོ་བ་དེ། དོན་མཐུན་འགྲོ་བ། དོན་མཐུན་དོན་མཐུན་གྱི་དོན་པོ་རེད། གདགས་གཞི་ཕུང་པོ་ཚོགས་པའི་སྟེང་ནས་རིལ་པོ་ཡིན་པ་དང་དེ་ནས་རྒྱུན་གྱི་སྟེང་ནས་མི་མཐུན་དུ་འགྲོ་བ་གཉིས་པོ་དེའི་འཛིན་པའི་འཛིན་པ་ཡོད་ཙང་ནས་དེ་གང་ཟག་གི་འཛིན་པའི་འཛིན་པ་དང་འཛིན་སྟངས་འཛིན་སྟངས་ཀྱི་ཡུལ་གྱི་གང་ཟག་དེ་དང་འདྲ་བོ་ཡོད། ཨོ་རེད། ད་དེ་རེད། འདྲ་བོ་ཡོད་པའི་རྒྱུ་མཚན་གྱིས་དེ་ལ་གང་ཟག་ཏུ་ད་ངས་ད་དེ་འོ་དེ་དེ་རུ་རེད་བ། ད་དུང་ང་ཚོ་རྡོག་རྡོག་བཤད་ན་གང་ཟག་གི་བདག་ཏུ་གྲུབ་པ་ལ་བདག་འཛིན་ལྷན་སྐྱེས་ཀྱི་ཆོས་རིག་བཙོང་དགོས་ན་དུར་གྲུབ་དགོས་ཤག་ཨ་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ། དུ་ཕུང་པོ་རྒྱུན་དང་རགས་པ་བདེན་མེད་དུ་གཏན་ལ་མ་ཕབ་པ་དེ་སྲིད་དུ་ཕུང་པོ་དེ་བདག་ཡིན་པ་ཁག་མ་རེད་ཟེར། ད་དེ་རེད། ཨོ་དེ་རེད། དེ་གནད་འགག་བདག་ཡིན་པ་མི་ཁེགས་པའི་གནད་འགག་དེ་གང་རེད་ཟེར་དུས། ཕུང་པོ་དེ་ད་འཇིག་ལྟ་ལྷན་སྐྱེས་ནས་ཁོང་གི་ཀུན་བརྟགས་ཟེར་གོ་གི་ད་གང་ཟག་གི་བདག་འཛིན་གྱི་རེད་ལ། གང་ཟག་གི་བདག་འཛིན་དེས་ཇི་ལྟར་བཟུང་བ་དང་ཐ་སྙད་མི་མཐུན་པར་གཏན་ལ་འབེབས་ཐུབ་ཀྱི་རེད་ཟེར་གྱི་ནང་གི་དེ་རེད། ད་ལྟ་རེད། ཐ་སྙད་མཐུན་མི་མཐུན་ཟེར་ཡོད་ཡོད་འདྲ་ད་ཅི་ད་འཛིན་སྟངས་མཐུན་མི་མཐུན་འདྲ་ཐག་ཆོད། ལགས་སོ་ལགས་སོ། ད་ཡ་ལགས་སོ་ལགས་སོ། ད་གཅིག་པ་གཅིག་རེད། དེ་འཛིན་སྟངས་ཀྱི་སྟེང་ནས་མཚན་ཉིད་ཅན་ཡིན་རྒྱ་ཤོག་ར། དེ་ཁྱོད་མཚན་ཉིད་མ་གཏོགས་ཅི་བྱེད་འོག་གི་ད་རེད། ལགས་སོ། ཁྱོད་ནི་འཛིན་སྟངས་འདྲ་ཟིག་གི་སྟེང་ནས་བྱེད་འོག་གི་ད་གཙོ་བོ་འཛིན་སྟངས་རེད་ཟེར་གི་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། དེའི་གང་ཟག་གི་བདག་དེ་དང་དེའི་གདགས་གཞི་ཕུང་པོ་དེ། ལགས་སོ་ལགས་སོ། ད་དེ་རེད་དོ། མཚན་ཉིད་མི་མཐུན་པར་ཟེར་རྒྱུ་དེ་གང་རེད་ཟེར་དུས། གང་ཟག་གི་བདག་གི། འོ་ཡ། གྲུབ་ཚད་དེ་དེ་ལ་མི་ལྡན་པར་དུ་བཏང་། ད་དེ་ཡ་ད་ཡ། ཨོ་ཡ་ཨོ་ཡ། ལགས་སོ། ད་ག་ལེ་ཡ་ག་ལེ་ཡ་ག་ལེ་ཡ། ད་ག་ལེ་ག་ལེ་ག་ལེ། ད་ག་ལེ་ག་ལེ་ག་ལེ། ངས་ཅང་སོང་ངས་ཅང་སོང་ངས་ཅང་སོང་དེ་མི་ཚོ་དེ་མི་ཚོ། ཕུང་པོ་ལ་ལྟོས་མེད་ཀྱི་འོ་ལགས་སོ། ང་དེ་ངོ་རུ་གྲུབ་པ་ལ། གདགས་གཞི་བདག་གི་ངོ་བོར་གྲུབ་དགོས་ཤག་ག་རེ་ངོ་བོར་གྲུབ། གདགས་གཞི་བདག་ཡིན། བདག་གི་ངོ་བོར་གྲུབ་དགོས་པའི་ཕྱིར། ཨོ་གདགས་གཞི་བདག་ཟེར་བོ་གོ་ད་དེ་ཐ་སྙད་དུ་ བདག་ཟེར་ན་དགག་བྱ་ཡིན་དགོས་པའི་ཕྱིར་ཟེར་གི། ཨོ་ཡ་དགག་དགོས་ཀྱི་བདག་བདག་ཡིན། ང་ངོ་བོར་གྲུབ་དགོས་ཤག་གྲུབ་དགོས་པ། ཨོ་ཡ། ད་མ་དགོས་ཀྱི་བདག་ཨོ་ད་ད། ཨོ་ཡ་བ་ད་དེ། རང་ར་དགག་དགོས། དེ་ངོ་བོར་གྲུབ་དགོས། ཨོ་དེ་ངོ་བོར་གྲུབ་སོང་ན་ཟེར་བོ་རེད། ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པ་ལ། གང་ཟག་གི་བདག་ཡོད་མི་དགོས་ཚར། ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པ་ལ་གང་དྲན་དྲན་རེད་ད། དགོས་ཤག་ཡོད་ན་གང་དྲན་དྲན་ཡོད་མ་རེད་ད། ཟེར་ནས་ཕུང་པོ་ལ་ལྟོས་མེད་ཀྱི་ང་ཡོད་པ་ལ་ད་ག་ལེ་ག་ལེ་ད་ག་ལེ་ད་ཏུ་རུ་མ་ཏུ་རུ་མ་ད་ཏུ་རུ་མ་གང་དྲན་ནི་བསམ་བློ་གཏོང་རོགས། དཔེར་ན་འཇིག་རྟེན་ཞེན་ཡུལ་གྱི་ང་ཡོད་པ་ལ། གང་ཟག་གི་བདག་འཛིན་ཡོད་དགོས་ཤག་འཇིག་རྟེན་ཞེན་ཡུལ་གྱི་ང་ཡོད་པ་ལ་གང་ཟག་གི་བདག་འཛིན་ཡོད་དགོས་རེད། མི་དགོས་པ་ད་གང་དྲན་ནི་ཡོད་དགོས་ཤག་དགོས་ཤག་འོ་ཡིན་དུས་ད་འགྲིག་རྒྱག་རོགས། ཨ་དེ་དེ་མི་དེ་མི་དེ། འོ་རེད་ད་འགྲིག་ད་འགྲིག་རྒྱག་རོགས། འཇིག་རྟེན་ཞེན་ཡུལ་གྱི་ང་འགོག་བྱེད་ཀྱི་རིགས་པ་དེ། དེའི་ངོ་བོར་གྲུབ་པ་ལ། དགག་བྱའི་བདག་དེ་ངོ་བོར་གྲུབ་དགོས་ཤག་དགག་བྱའི་བདག་ཟེར་ན་ག་རེ་དགག་བྱ། འོ་ཡ་ད་དོན་བྱེད་རིགས་པའི་དགག་བྱ་ངོ་བོར་གྱུར་བདག་དོན་བྱེད་རིགས་པའི་དགག་བྱའི་ངོ་བོར་གྲུབ་དགོས་པ་འདོད་རེད། འོ་ཡིན་དུས་ད་གཅིག་པ་རེད། དོན་བྱེད་རིགས་པའི་དགག་དཔེར་ན་དེ་ག་འཇིག་རྟེན་ཞེན་ཡུལ་གྱི་ང་འཛིན་པ་དང་གྲུབ་པ་འཇིག་རྟེན། ཡ་དཔེར་ན་འཇིག་ལྟ་དེ་བློ་དོན་ལྡན་ཉིད་དུ་གྲུབ་པ་ལ་གལ་ཏེ་བློ་དོན་ལྡན་རེ་སོང་བ་ཡིན་ན། ཡ་ང་དེ། དོན་བྱེད་རིགས་པའི་དགག་བྱ་ཉིད་དུ་གྱུར་རྟགས་ཆགས་འགྱུར་བ་ཡིན་ཕྱིར། འོ་ཡིན་དུས་ཀྱི་དེ་འདྲ་བ་དེ། གྲུབ་ཚུལ་སྣ་གཅིག་ཏུ་སོང་ཡི་གི། རྒྱུ་མཚན་ཡིན་པའི་ཕྱིར། འོ་ཡ་འཇིག་རྟེན་ཞེན་ཡུལ་དུ་གྲུབ་པའི། འོ་ཞེན་ཡུལ། ཨོ་ཁེ། འགྲོ་གོང་གང་འགྲོ་གོང་གང་། དོན་བྱེད་རིགས་པའི་དགག་བྱར་གྱུར་པའི་ང་དང་འཇིག་རྟེན་ཞེན་ཡུལ་གྱུར་པའི་ང་གཉིས་པོ་གཅིག་རེད། འོ་དེ་ན་དེ་གི་རེད་མོ། འོ་དེ། ད་ཡིན་ནོ་དེ་ཏག་ཏག་འགྲོ། དཔེར་ན། ཡ། དཔེར་ན་ཕྱོགས་གཞན་དོན་དུ་གཉེར་ཕྱིར་དང་སྐྱེ་འཇིག་བློ་ཅན་ཉིད་ཅེས་གསུངས་པ་ནང་བཞིན་དུ་ཕུང་པོ་དེ་གཞན་ལ་བརྒྱུད་ནས། ཕུང་པོ་ལྔ་བོ་སྔ་ཕྱིར་དེ་གཞན་ལ་བརྒྱུད་ནས་ཕུང་པོ་ལ་ལྟོས་མེད་ཀྱི་ཕྱིར་དུ་བདག་ཡོད་པར་འཛིན་པ་དེ་ཡ། འཛིན་པའི་གི་འཛིན་པ་དེས། ཡ། ཞེན་ཡུལ་ལྟར་དུ་གྲུབ་པ་ལ། ཡ། དོན་བྱེད་རིགས་པའི་གི། ཡ་ངོ་ཡ་དོན་བྱེད་རིགས་པའི་དགག་བྱ་གྱུར་པའི་བདག་གྲུབ། གྲུབ་པ་ལ་དོན་བྱེད་རིགས་པའི་དགག་བྱ་གྱུར་པའི་གི། ང་ཚོ་རྟག་དབང་ཐབས་བཟང་གི་གྲུབ་ཚུལ་གྱི་ཚད་ཟིག་ཡོད་ན་དཔེར་ན་སྒྲ་རྟག་པ། ཐབས་བཟང་ཞེ་ན་ད་གང་དྲན་དྲན། འོ་དེ་རེད་མོ། འོ་ད་ཡིན་དུས་དུ་བ། འོ་ད་ཟིག་ད་ཉོ་ཉོ། ང་ཚོ་དུ་བ་དུ་དུ་རུ་ཟེར་དུ་རུ་ཟེར་དུ་རུ་མ་དུ་རུ་མ་དུ་རུ། ད་ད་དུ་བ། མ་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 མ། ད་ད་ད་ད། བདེན་གྱི་ཏག་ཏག་ཡིན་བདེན་གྱི། བདེན་གྱི་བདེན་གྱི། བདེན་གྱི་དུ་མ་ཏོ། ད་ད་དེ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 ་དོ། དེ་དེ་ཅི་མ་ཟ། དེ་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 ཁ་ཁ་མ་ཟ། ད་དེ་རུ་ཅི་ལ་དེ་དེ་དོ། མ་ཤི་ཅི་ཁ་རེ་ཅི་ཅི་ཡ་རོ་བ། ཨ་ཡ་ད་དུ་རོ། ད་ཡིན་དུས་དུ་བ། ཡ་དཔེར་ན། ཨོ་ལགས་སོ་ཡ། ད་ལྟ་འདི་ཕུང་པོ་ལྔ་བོ་ལ་ལྟོས་མེད་ཀྱི་རང་རྐྱ་བའི་ང་གལ་ཏེ་གྲུབ་པ་ལ་རྟག་དབང་ཐབས་བཟང་གི་དབང་དུ་བྱས་ནས་གྲུབ་པ་ལ། དེ་གྲུབ་ཚུལ་དེ། གྲུབ་ཚུལ་དེ་ངོ་གྲུབ་པ་ལ་ཟེར་དགོས་རེད་བ། དཔེར་ན་ང་ཚོ་བདེན་པར་གྲུབ་པའི་གྲུབ་ཚུལ་དེ་རྒྱག་རྒྱུ་རེད་བ། གྲུབ་ཚུལ་དེ་ངོ་གྲུབ་པ་ལ། ཡ་རྟགས་བདེན་གྲུབ་ཀྱི་ངོ་གྲུབ། ཨོ་དེ། མ་མ་དོན་དམ་མ་རེད་བ། དོན་དམ་གཞི་མ་གྲུབ་ཟེར། མ་རེད་མ་རེད་མ་རེད། དོན་གང་ལ་མ་ལྟོས་པའི་གང་ཟག་ཅིག་གཞི་མ་གྲུབ་ཟེར། དོན་ཚན་དེ་རྣམ་པ་ལ་འདི་མ་རེད་དོ། དཔེར་ན་གཞི་མ་གྲུབ་དེ་དེ་གྲུབ་ཚད་ཅིག་བཞག་དགོས་ན། ད་རུང་མ་གྲུབ་ཚད་བཞག་དགོས་ན། རྩེ་མོ་དང་རྩ་བ་གཉིས་ལ་རྩེ་མོ་ཆེ་བ་ཅིག་ཡང་བཞག་ལགས་སོ་ལགས་སོ། རྩེ་མོ་ཕྲ་བ་ཅིག་ཡང་བཞག་ཨ་ཡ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 ། ཡ་ཉོ་ཉོ་ཏོ་ཏོ། ཡ་དཔེར་ན་དབང་བསྒྱུར་བ་པོ། དབང་བསྒྱུར་བ་པོ་བདག་དཔེར་ན་གྲུབ་པ་ལ། ཁྱད་ཆོས་དགུ་ལྡན་གྱི་དངོས་གྲུབ་དགོས་པའི་ཕྱིར་ཟེར་གྱི་ཏོ། ད་གང་ཐམས་ཅད་དབང་དུ་བྱས་པའི་གོ་མ་ཡིན་པའི་ཕྱིར། ཟེར་ན་ཆོག་མ་རེད་གོ། དེ་ལྟར་གྲུབ་དགོས་རེད་བ་དེ། དགོས་ཀྱི་ངེས་པ་ཡོད་མ། དགོས་རེད་བ། དཔེར་ན་ང་ཚོ་དཔེར་ན་མི་དགོས་ན། ཨོ་ལགས་སོ་ལགས། ལགས་སོ་ལགས་སོ་ལགས། ཨོ་ཡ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 ་ཏོ་བ། ཁྱད་ཆོས་གཅིག་ཡོད། ཨོ་ཡ་ཏོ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 ། ད་ག་ལེ་ག་ལེ། གང་འདྲ་འདྲ་མ། ལགས་སོ་ལགས། ད་ག་ལེ་ཉོ་བ། ལགས་སོ་ག་ལེ་ཉོ་བ། དཔེར་ན། སྒྲ་དེ་སྐད་ཅིག་སྐད་ཅིག་གིས་མི་འཇིག་པའི་ངོ་བོ་ཉིད་དུ་གྲུབ་པ་ལ། སྒྲ་རྟག་པའི་ངོ་བོ་གྲུབ་དགོས་པའི་ཕྱིར། སྒྲ་སྐད་ཅིག་སྐད་ཅིག་གིས། ངོ་དྲན་དུ་མ་རེད་བ། སྒྲ་རྟག་པ་གྲུབ་པའི་གྲུབ་ཚུལ་དེ་བཤད་དགོས་རེད་བ། དཔེར་ན་སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ། གྲུབ་པ་ལ་སྒྲ་སྐད་ཅིག་སྐད་ཅིག་གིས་མི་འཇིག་པ་དེ་གྲུབ། འོ་དོན་མོ། རེད། མི་འཇིག་པ་དེ། འོ་ཡིན་དུས་སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་ངོ་བོ་ཉིད་དུ། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་ངོ་བོ་ཉིད་དུ་གྲུབ་པ་ལ། ཕྱི་དུས་ཀྱི་དངོས་པོ་ཡིན་པར་གྲུབ་པ་ལ། སྔ་དུས་ཀྱི། འོ་ཡ་ཡ་ཡ། དངོས་པོ་དེ་འགྱུར་དུས་རང་བཞིན་མ་གྲུབ་པའི་ངོ་བོ་ཉིད་དུ་གྲུབ། འགྱུར་དུས་རང་བཞིན་འཇིག་པའི་ངོ་བོ་ཉིད་དུ་གྲུབ། འགྱུར་དུས་རང་འོ་དྲན་དུ་མ་རེད་བ། མ་རེད། དུས་ཀྱི་ངོ་བོ་འདི་ཆོག་འོ་ད་དུས་ཀྱི་ངོ་བོ་འདི་གྲུབ་དགོས་ནོ། ཐག་གཅིག་ཏུ་ཡང་ཡུལ་འདི་དགོས་ནས། ཟེར་ནས། སྔ་དུས་ཀྱི་དངོས་པོ་དེ་ཟེར་ནས། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ་ངོ་བོ་ཉིད་དུ་གྲུབ་པ་ལ། དངོས་པོ་རྣམས་དུས་འགྲིབ་པའི་ངོ་བོ་གྲུབ་དགོས་ཕྱིར། དུས་འགྲིབ་པའི་ངོ་བོ་གྲུབ་དགོས་ཞེས་པ་དེ། འོ་དུས་འགྲིབ་པའི་ངོ་བོ་གྲུབ། ཆ་མི་དགོས་པ་དེ། དངོས་པོ་ནི་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་ཡིན་ན། གང་དྲན་དུ་ཡིན་པའི་ཕྱིར། སྔ་དུས་ཀྱི་དངོས་པོ་ཡིན་ན་ཕྱི་དུས་ཀྱི་དངོས་པོ་ཡིན་ན་གང་དྲན་ཡིན་པའི་ཕྱིར་ཟེར་ན་ཁྱབ་ལོག་འདྲ་རེད། དེ་དེ་དེ། ཆ། ཆ། ཕུང་པོ་ལ་ལྟོས་ནས་ཀྱི་བདག་རང་རྐྱ་བར་གྲུབ་པ་ལ། དགག་བྱའི་བདག་གི་ངོ་བོ་གྲུབ་པའི་ཕྱིར་མ་གྲུབ་པའི་ཕྱིར། གང་དྲན་དུ་ཡིན་པའི་ཕྱིར། ཡིན་པའི་ཕྱིར། དེ་གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད་ཟེར་མ་ངེས། ཆ། འོ་ན་སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ་ཡིན་པར་གྲུབ་པ་ལ། གྲུབ་ན་ཆོག་རེད། མ་གྲུབ་ན་ཆོག་རེད། མཐའ་གཅིག་ཏུ་དེ་གྲུབ་ན་ཟེར་དགོས་དོན་ཅི་ཡོད་མ་རེད། སྔ་དུས་ཀྱི་དངོས་པོ་དེ་ཕྱི་དུས་ཀྱི་དངོས་པོ་ཡིན་པར་གྲུབ་པ་ལ། ཡ་དངོས་པོ་དེ་ཡུལ་དུས་རང་བཞིན་མ་འཇིག་གོ་ཐལ། མ་གྲུབ་ན་ཆོག་ཆ། དེ་དངོས་པོ་རྣམས་དེ་དངོས་པོ་རྣམས་ཡུལ་དུས་རང་བཞིན་གང་གི་ད་ཡོད་ཡོད་ཡོད། དེ་འདྲ་བ་ནི་དངོས་པོ་རྣམས་དུས་འཇིག་པའི་གོ། དེ་ནི་དངོས་པོ་རྣམས་དངོས་པོ་རྣམས་དངོས་པོ་རྣམས་དུས་འཇིག་ད། དེ་འདྲ་བ་ནི་དངོས་པོ་རྣམས་དུས་འཇིག་པར་གྲུབ་པའི་གོ། ང་ཚོས་ཡོད་རྒྱུ་གཅིག་ལ་ཚད་བཞག་འགྲིག་ར། མེད་རྒྱུ་གཅིག་ཁོ་རང་ཡོད་ན་དེ་ནི་ཡོད་ས་རེད། ཡ་ཡོད་རྒྱུ་དེ་ག་ནས་རེད་ཟེར་ན། མེད་རྒྱུ་ཞིག་གོ་རེད། ད་དཔེ་ལ་མ་རེད། མེད་རྒྱུ་ཞིག་གོ་རེད་བ། མེད་རྒྱུ་ཞིག་ད་ཡོད་རྒྱུ་གང་ཞིག་ཡོང་རེད་བ། རི་བོང་རྭ་ཤི་ས་འགྲོ་མ་རེད། ད་ད་ད་ཡོད་རེད་དོ། གང་མེད་རྒྱུ་གང་ཟག་གི་ད་མོག་ཤམ་པོ་ཤི་ས་འགྲོ་མ་རེད། མོག་ཤམ་པོ་ཁ་དོག་ཤི་ས་འགྲོ་མ་རེད། རྣམ་འགྱུར་ཤི་ས་འགྲོ་མ་རེད། དེ་ཤི་ས་འགྲོ་རེད་ཟེར་ད་དོ། ཆོས་ལུགས་ཤི་ས་འགྲོ་རེད་ཟེར་དེ་རེད་བ། སྔ་དུས་ཀྱི་དངོས་པོ་དེ། ཕྱི་དུས་ཀྱི་དངོས་པོ་ཡིན་པར་གྲུབ་པ་ལ་དུས་འགྲིབ་པར་གྲུབ་དགོས་པའི་གནད་དོན་དེ། དེ་འདྲ་བ་དེ། གྲུབ་ན་ཆོག་རེད། མ་གྲུབ་ན་དེ་འདྲ་བ་དེ། དུས་འགྲིབ་པའི་སྔ་དུས་ཀྱི་དངོས་པོ་ཕྱི་དུས་ཀྱི་དངོས་པོ་ཉིད་དུ་གྲུབ་པ་དེ། དངོས་པོ་རྣམས་དུས་འགྲིབ་པའི་ཚད་ཡིན་པའི་ཕྱིར་དུ་མ་ཡིན་པར་ཐལ། དུས་འགྲིབ་པའི་ཚད་ཅིག་བཞག་མེད་ངེས། དངོས་པོ་རྣམས་དུས་འགྲིབ་པར་གྲུབ་པའི་གྲུབ་ཚུལ་མེད་པར་ཐལ། ཡོད་དེ། ཅི་མ་གྲུབ་ཕྱིར། འོ་ད་གང་ཐབས་དང་གང་བ་དེ་གི་དངོས་པོ་རྣམས། ཐབས་དང་གང་དེ་གི་གང་དྲན་དྲན་རེད། ཡ། དངོས་པོ་རྣམས་དུས། ཡ་དཔེར་ན་མདོར་བསྡུས་ཟེར་བ། དཔེར་ན་ཡ་དངོས་པོ་རྣམས་དུས་འགྲིབ་མ་འགྲིབ་ཀྱི་ཚད་ཐིག་ཟིག་དེ་མོ་ཟིག་ན་དུས་འགྲིབ་འགྲོ་དགོས་ནི་རེད། དུས་མ་འགྲིབ་པ་གི་ཚད་ཐིག་ཡོད་རེད། དུས་འགྲིབ་པའི་ཚད་ཐིག་ཡོད་མ་རེད། དུས་འགྲིབ་པ་ལ་དུས་འགྲིབ་པ་ལ། དེ་འདྲའི་ཟིག་མ་འགྲིབ་དགོས་ཟེར་གྱི་ཟིག་མེད་ཐལ། ཡ་ཅི་ན་དངོས་པོ་རྣམས་དུས་འགྲིབ་པ་ལ། དཔེར་ན། གཞི་མ་གྲུབ་པའི་ཕྱིར་ཐ་མ་གང་གིས་ཀྱང་མ་དམིགས་པའི་ཕྱིར། རི་བོང་རྭ་གི་ཚད་ཐིག་བཞག་དགོས་ན། རི་བོང་རྭ་གི་ཚད་ཐིག་བཞག་དགོས་ན་བཞག་རྒྱུ་ཡོད་མ་རེད། རྒྱུ་མཚན་གང་ཟེར་རི་བོང་རྭ་ཚད་མ་གང་ལ་ཐུག་ན་གཞི་མ་གྲུབ་པའི་ཕྱིར། ངས་མ་ཤེས་ན་ཚད་ཐིག་ག་རེ་བཞག་དགོས་རེད་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་རེད། དཔེ་ཡག་པོ་རེད། དཔེ་ཡག་པོ་རེད་དོ། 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 ད་ང་ཚོ་དཔེ་ཡག་པོ་གཏོང་དེ་རེད་བ། དཔེར་ན། ཡ། དཔེར་ན་ཕུང་པོ་ལྔ་བོ་དེ་གཞན་ལ་གོ་ལ་སོ་སྟེར་བའི་གི་ཕྱིར་དུ། ཕུང་པོ་ལ་ལྟོས་ནས་ཀྱི། ཡ། ད་ངས་ད་ག་ལེ་དང་དེ་ངས་ཧ་ཏུ་ཅི་རེད་བ་ཡིན། ད་ངས་ད་ཡིན་དུ། དེ་འདྲའི་གི་ཡ་ངར་འཛིན་དེ། གྲུབ་མཐས་རྒྱུད་བསླད་པ་ལ་མ་ལྟོས་པར་ངང་གིས་འབྱུང་ནུས་པ་ཡིན་པའི་ཕྱིར། ཨོ་དེ་རེད་བ། ད་དེ་འདྲ་བ་དེ། དཔེར་ན་ཡ། དཔེར་ན་ང་ཚོ་ཕུང་པོ་ལ་ད་དེ་ཨ་ན་མི་ན་ནས་ཁ་བོ་འདི་འདྲའི་ཆགས་སྡང་ཙམ་རེད་བ། དཔེར་ན་ང་ཚོ་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་དུ་ད་ལྟ་འདི་གང་ཕྱིར་དུ་ས་བོན་བཏབ་པ་ལ་ངས་བཏབ་འདི་རེད་ཟེར། ཤིང་སྡོང་གི་ས་བོན་བཏབ་པ་ལ་ངས་བཏབ་ཤིང་སྡོང་འདི་ངས་བཏབ་རེད་ཟེར་གྱི་འདུག་རེད་བ། ད་དེ་ལྟར་གསུངས་པ་དེ་ད་ལྟ་དེ་རེད། འོ་རང་གི་ལས་ཀྱིས་ནི་གི་དཔེར་ན་དེ་ཕྱིར་དུ་རང་ལྷག་པར་འཛིན་པ་ལྟ་བུ་དང་། དེ་དག་ཐམས་ཅད་འོ་དེ་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དབང་གིས་བྱུང་བ་ཡིན་པའི་ཕྱིར། འོ་ད་ལྟ་འདི་ཕྱོགས་ཆོས་དོན་དུ་གཉེར་བྱེད་ཅེས་པའི་སྐབས་ནས་བསྟན་པའི་བློ་དེ་དེ་ལྟར་དབང་གིས་བྱུང་བ་ཡིན་པའི་ཕྱིར། ཁྱད་པར་གསལ་བོ་ཞིག་ཤེས་སོང་ན་ད་དེ་བློར་ཆེ་འདྲི་རུ་བ། སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར། དེའི་འཛིན་ཡུལ་དེ་ང་གི་ཕུང་པོ་ལྔ་པོ་འདི་འདོར་ནས་ཤེས་པ་དེ་གཞན་པ་ཅིག་ཏུ། ད་ཤེས་པ་ཡི་གོ་དོན་ན་ཕྱོགས་གཞན་དུ་འགྲོ་ཡ་མོ། ཕྱོགས་ཞེན་ཟེར་དུས། ཕྱོགས་ཞེན་ཡོད་རེད། ཕྱོགས་ཞེན་དོན་དུ་གཉེར་བ་ཟེར་དུས། ད་ལྟའི་ང་རང་འདི་འདྲ་བོ་ཅིག་ཐབས་སྐྱོ་བོ་རེད་འདུག་ང་དེ་ལས་འཇམ་པའི་དབྱངས་འདྲ་བོ་ཅིག་འགྱུར་སོང་ན་འགྲིག་ས་རེད་བསམ་རྒྱུ་དེ་ཡོད་ཆོག་ད་ལི་མ་རྩ་འབྲེལ་ཡོད་མ། དེ་ཆོག་རེད་བ། ཕྱོགས་ཞེན་དོན་དུ་གཉེར་བ་དེ་རེད་བ། མི་འདུག་བ། འབྲེལ་བ་དེ་འབྲེལ་བ་དེ་ཚོ་འབྲེལ་མི་འབྲེལ་དམ་ཚིག་ཡོད་རེད་བ། ཨོ་རེད། ད་རྒྱ་འབྲས་ཀྱི་འབྲེལ་བ་དེ་ཚོ་དེ་རུ་འབྲེལ་མི་འདུག་རེད་བ། དེ་རེད་བ། ད་གང་ལྟར་ཆགས་ཀྱི་རེད་བ། གང་ལྟར་ང་ཚོ་བློ་ལྷན་སྐྱེས་ཀྱི་ངོ་ལ། ཕྱོགས་ཞེན་ཟེར་རྒྱུ། ཨོ་ཡ། གཞན་ལ་ཡིད་སྨོན་བྱེད་ཆོག་ཡ། ང་འདི་འདྲ་ཆོག་ཆོག་བློ་ལྷན་སྐྱེས་ཀྱི། ང་ཚོ་བློ་ལྷན་སྐྱེས་ཀྱི་ངོ་ལ་རེད་བ། བློ་ལྷན་སྐྱེས་ཀྱི་ངོ་ལ། ཕུང་པོ་གཞན་ལ་བརྗེས་བཏང་བ་ལ་ཕྱིར་དུ་ང་ལྷག་འདུག་སྙམ་པའི་བློ། ཡ། ངང་གིས་འབྱུང་བ་དེ་མྱོང་གྲུབ་ཡིན་པའི་ཕྱིར། མ་ཁྱབ། ལྷན་སྐྱེས་ངོ་ལ། ཨོ་ད་བློ་ལ་ཟེར། བློ་ལ་ཟེར། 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 ཨོ་ད་ལྟ་ཚུལ་དེ་རེད་བ། ད་དེ་འདྲའི་གི་བློ་ངོས་བཟུང་དུས་ཀྱི་རྣམ་པ་16་པོ་ལ་རེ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 ་ལ་སྒྲུབ་བྱེད་ཀྱི་རྟགས་རེ་རེ་བཀོད་པ་དེ། ཡ། རང་གི་ཁྱད་ཆོས་རེ་རེ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་འགྲོ་དགོས་པ་ཡིན་པའི་ཕྱིར། ད་དེ་ལྡོག་ཕྱོགས་ཙམ་ཞིག་རེད། ངོ་དེ་འགྲོ་རེད་མོ་ལ། ལྡོག་ཕྱོགས་ཙམ་ཞིག་མ་གཏོགས་དམིགས་བསལ་གྱི་གཅིག་གི་རྟོགས་ཚུལ་གྱི་སྟེང་ནས་གཅིག་ཞིག་རྟོགས་ལ་གཅིག་ཞིག་མ་རྟོགས་པ། ཨོ་དེ་རུ་མ་ཡིན་ན་ཆོག་ད་དེ་རུ་མ་ཡིན་ན་ཆོག་རང་གི་དེ་རུ་མ་ཡིན་ན་ནང་གི་སེམས་ད། དེ་འདྲ་ཡིན་ནོ་དེ་དཔེར་ན། ཡ། སྡུག་བསྔལ་བདེན་པའི། ཨོ་ལགས་སོ་ཡ། དཔེར་ན་ཁྱད་ཆོས། མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་བཞི་གཏན་ལ་རིམ་པ་ལྟར་དུ་འཕངས་འོང་དུས་གི། ཡ། དེ་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་དེ། ཡ། ཀུན་འབྱུང་བདེན་པ་གི་ཁྱད་ཆོས་བཞི་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་མ་སོང་ཕྱིར། ཁ་ཐུག་ལ། མ་སོང་། ཨོ་དེ་མ་སོང་། ད་མ་སོང་དེ་རེད་བ་གི། ཡ། དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་ཡོད་པ་ནང་བཞིན་དུ། ཀུན་འབྱུང་བདེན་པའི་ཁྱད་ཆོས་གཏན་ལ་འབེབས་བྱེད་ཀྱི་རིགས་པ་བཞི་བོ་ཡང་ནང་ཕན་ཚུན་གྱི་འགལ་བ་ཡིན་པའི་ཕྱིར། འགལ་བ་ཡིན་པར་ཐལ། ཀུན་འབྱུང་བདེན་པ་གཏན་ལ་འབེབས་བྱེད་དགོས་པ་ལ་རིགས་པའི་རྒྱུ་ཀུན་འབྱུང་རབ་བྱེད་ཅན་བཞི་གཏན་ལ་འབེབས་བྱེད་ཀྱི་རིགས་པ་རྣམ་པ་བཞི་བོ་དེ། ཡ། དེ་དག་བོ་ལ་སོ་ཡ། ད་རིགས་པ་མི་འདྲ་བ་རྣམ་པ་བཞི་བཀོད་དགོས་པ་ཡིན་པའི་ཕྱིར། བཀོད་ན་ཆོག་རེད་དེ། གཅིག་གི་ཡང་ཚང་མ་གཏན་ལ་འབེབས་ཐུབ་ཀྱི་རེད། ཨོ་དེ་ཐུབ་ཀྱི་ཐུབ་ཀྱི་རེད་བ། ཨོ་ད་ཐུབ་འོང་དུས་དེ་ན་ཏག་ཏག་འགྲིག་འདུག་བ། ད་ཕ་གི་གི་དཔེར་ན་ཅིག་ཀུན་འབྱུང་བདེན་པ་ལྟ་བུ་དེ། ཨོ་ལགས་སོ་ཡ། རྒྱུ་ཀུན་འབྱུང་རབ་བྱེད་ཅན་བཞི་ཟེར་འོང་དུས་གི། ཡ། ཀུན་འབྱུང་རྒྱུ་ཉིད་མ་ཡིན་པར་རྟོགས་པའི་གི་བློ་དེས། རྒྱུ་ཡང་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། རབ་བྱེད་དང་རྐྱེན་ལ་སོགས་པའི་གི་ཡ་ངོ་བོ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པར་ཐལ། འགྲོ་ཆོག་ད་འགྲོ་མཁན་ཟེར་ན་འགྲོ་ན་རེ་བ་ཟིག་དགོས་རེད་བ། བཞི་ཀ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཅིག་ཡོད། ཨོ་ཡོད་རེད་བ། ད་ཡིན་དུས་གི་འདི་རུ་ཟིག་རེད་བ། ད་འདི་རུ་ད་རེད་རེད། ལགས་སོ་ལགས་སོ། ད་དེ་ཡིན་ན་ཏག་ཏག་འགྲིག་རེད་བ། ད་ཡིན་དུས། ཡ། དེ་ག་ནང་བཞིན་དུ་ཟིག་རེད་བ། སྡུག་བསྔལ་བདེན་པའི་གི་ལོག་ཕྱོགས་ཀྱི་འཛིན་སྟངས་རྣམ་པ་བཞི་དེ་ཡང་འདི་རུ་ཟིག་རེད་བ། དེ་སྤྱིར་བཏང་གི་མ་འདྲ་བ་གང་ཞིག་ཡང་མི་འདུག་དཔེར་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད། སྟོང་པ་དང་བདག་མེད་རྣམ་པ་གཉིས་པོ་གཏན་ལ་འབེབས་བྱེད་ཀྱི་རིགས་པ་གཉིས་པོ་དེ། ཡ། རིགས་པ་སྔ་མ་དེ། རིགས་པ་ཕྱི་མ་གཏན་ལ་འབེབས་བྱེད་ཀྱི་ཡ། གྲོགས་ཉིད་དུ་འགྲོ་བ་ཡིན་པའི་ཕྱིར། ཨོ་ཡ། སྟོང་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། ད་དེ་དུས་རེད་བ། ཨོ་ཡ། འགྲོ་མ་རེད། ད་མ་ཡིན་འདི། ཨོ་ད་ཨོ་ད་ཉོ། ཨོ། ཁྱབ་དགོས་བ། ཨོ་དེ། ད་ཡིན་ནའང་དེ་དཔེར་ན་ང་ཚོ་རྣམ་འགྲེལ་ནང་དེ་ན་ཐོག་མར་གསུམ་བཤད་ད་བསམ་གྱི་ནི་འདུག་བ། དེ་འདྲ་ཡིན་ནའང་དེ། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ཅི་རིགས་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་བདག་མེད་པ་ཟེར་འོང་དུས་གི། དེ་འདྲའི་གི། ཡ། དཔེར་ན་བཙོང་འཛིན་གྱི་རྣམ་པ་གི་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་བློ་དེ། མི་རྟག་བཙོང་དེ། ད་བཙོང་འདི་ཧ་ལམ་རེད་བ་གི། ཡ། བཙོང་འཛིན་གྱི་དེ་གི་བློ་དེ་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། སྟོང་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་མ་ཡིན་པར་ཐལ། སྟོང་པར་འཛིན་པའི་འཛིན་པ་དེ་གཞན་ཡུལ་དང་། སྤྱིར་བཏང་གི་ལོག་ཕྱོགས་དེ་ལ་ཡོད་དེ་དངོས་གཉིས་འཇོག་གི་གཅིག་དང་རེ་རེ་ནས་འཇོག་གི་གཉིས་འདུག་བ། ད་ཕལ་ཆེར་རིམ་པ་ལྟར་སྦྱར་འོང་དུས་གི། ཡ། བཙོང་འཛིན་གྱི་རྣམ་པ་དེ། ད་བཙོང་བ་དེ་རེད་བ། སྡུག་བསྔལ་བདེན་པའི་ལོག་ཕྱོགས་ཀྱི་ད་འགལ་བ་གི་བཙོང་བ་དེ་བཙོང་བའི་རྣམ་པ་དེ། ཡ། སྟོང་པའི་རྣམ་པ་དང་འགལ་བ་ཡིན་པའི་ཕྱིར། རེད། ཨོ། ད་ལྟ་བུ་ཏག་ཏག་འགྲིག་འདུག་རེད་བ་གི། ད་བཙོང་བའི་རྣམ་པ། བཙོང་འཛིན་གྱི་བློ་དེ་གཞན་མེད་པ་གཏན་ལ་ཕབ་ཚུལ་དེ། ཡ། དཔེར་ན། ཨོ་ལགས་སོ་ཡ། རེད་བ་གི། དཔེར་ན་ཕྱི་རོལ་པའི་དཔེར་ན་བཙོང་བའི་ད་ཁྱད་ཆོས་དགུ་ལྡན་ལ་སོགས་པ་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། ཡ། འོ་ལགས་སོ་ཡ། དེ་ནི་བཙོང་འཛིན་གྱི་ཞེན་ཡུལ་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ། འོ་དེ་མ་རེད་བ། ད་མ་ཡིན་ན་ཟེར་རེད་བ། མ་ཡིན་ན་ཡ་དེ། དཔེར་ན། ད་ལྟ་འདི་བཙོང་དེ་བདག་ཞེས་པའི་སྐབས་ཀྱི་བཙོང་འཛིན་གྱི་བློ་དེ། འོ་ལགས་སོ་ཡ། གང་ཟག་གི་བདག་འཛིན་ཉིད་དུ་འགྲོ་དགོས་པ་ཡིན་པའི་ཕྱིར། གང་ཟག་གི་བདག་འཛིན་འགྲོ་མི་དགོས་རེད། ནུས་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད། འགྲོ་མཁན་ཡོད་རེད། མི་འགྲོ་མཁན་ཡོད། ཆོས་ཀྱི་བདག་འཛིན་ཡིན་པ་རེད། ཨོ་རེད་རེད། ད་མདོར་ན་བདག་འཛིན་ཉིད་ད་རེད་ད་ག་མ་རེད་མ་རེད། ད་ག་རེ་ལོ་ལོ་དང་ཅི་ལོ་ལོ་དང་ཅང་རོ། ད་དེ་དེ་ལོ་ལོ་དང་ལོ་ལོ་དང་རེད་བ། ལོ་ལོ་དང་ལོ་ལོ་དང་རེད་བ། རེད་བ། ད་ཤི་གོ་རེད་བ། ད་ཡིན་ནོ་དེ། མདོར་ན། དེའི་བཙོང་འཛིན་གྱི་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། ཡ། མདོར་ན་དེ་གི་བདག་འཛིན་གྱི་གཞན་མེད་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པའི་ཕྱིར་ཤོག་ཨོ་ཞིག་དེ་ཡིན་ནོ་དེ། དེ་འདྲའི་གི་སྟོང་འཛིན་གྱི་བློ་དེ་ཡིན་ན། ཡ། བདེན་འཛིན་གྱིས་ཁྱབ་ཕྱིར། འོ་དེ་ཁྱབ་རོགས་གྱིས། ད་ཁྱབ་འོང་དེ་འདི་རུང་དུ་ད་རེད་བ། ཡ། དཔེར་ན། ཁྱེད་རྣམ་པ་དེ་ཚང་མ་ལ་ཆེར་ཆེར་ཆེར་ཟེར་གསར་བ་ཚང་མ་ལ་ཆེར་རྒྱབ་ནས་རྒྱབ་ཆེར་ཟེར། ཨོ་འདི་ལགས་སོ་ལགས་སོ་རེད་བ། ཨོ་ཡ་ད་རེད་བ། ད་ཡིན་ནོ་འདི། ཨོ་ལགས་སོ་ཡ་ཆེར་ཆེར་ཆེར་སོང་འདི། གསར་བ་ཚང་མ་ལ་ཆེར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 ་རྒྱུ་མཚན་སྟོན་པའི་ལགས་སོ་ལགས་སོ་ལགས་སོ། རྒྱུ་མཚན་མ་ཡིན་པ་གསར་བ་ཁོ་རང་འདོད་ཟེར་གྱི་ན་རྒྱུ་མཚན་སྟོན་པའི། ཨོ་ལགས་སོ་ལགས་སོ་ལགས་སོ་ཡ་ཡ་ད་ལྟ་ཐར་རེད་མ་ད་ལྟ་ཐར་ལོག་སོང་རེད། ལགས་སོ་ལགས་སོ་རེད་བ། ད་ང་དེ་གའི་སྟོང་འདི་འདྲ་མི་འདུག་བ་དེ་ཐར་ལོག་སོང་དེ་འགར་ཆེ་བ་གོ། ཐར་ལོག་སོང་དེ་མ་ཆེ་བ་རང་སོང་རེད། ད་དེའི་ཆོ་ག་འདྲ་འདུག་ཧ་ལམ་ཧ་ལམ་འགྲོ་རོ་དྲན་གོ་རོ། ད་དེ་ད་དེ་ཁྱེད་ཀྱི་ལོག་པ་དེ་གི་དེ་མ། ད་དེ་དེ་འོང་དེ་དཔེར་ན། ཡ། དཔེར་ན་ང་ཚོས་ད་གི་སྟོང་དེ་ཏག་ཏག་ཞེས་པའི་སྐབས་ཀྱི་སྟོང་འཛིན་གྱི་རྣམ་པ་གཏན་ལ་ཕབ་བྱེད་ཀྱི་རིགས་པ། སྟོང་འཛིན་གྱི་རྣམ་པ་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་ཆོས་ཅན། ལྟོ་བ། ཡ། དེ་ལ་གཅིག་ཏུ་སྒྲིལ་གྱི་རིགས་པ་ཡོད་པའི་ཕྱིར། ད་ག་ལེ་ཉོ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 ། ཨོ་ཡ་ད་ཡིན་ན། ད་དེ་ལ་ད་ནི་ང་རང་ག་རེ་ལོ་ཚོད་དེ་དེ་དང་དེ་རོ། ཨོ་ཡ་ད་དེ། ཨོ་ཡ། དེ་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 རོ་རོ་ལ་སོ་རོ་རེ་ད་ཚུ་མ་ལྟོ་ཨ། ད་ག་ལེ་ཉོ་ག་ལེ་ཉོ། ད་ཚུར་མ་ཟི། ག་ལེ་ག་ད་ག་ལེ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 ་ལྟོ་ཨ་ག་ལེ་ཉོ་རོ། ད་ནི་ག་རེ་ལོ་ཚོད་ནས་དེ་དང་དེ་ལ་མ། དེ་དེ་འདྲ་རོ། དེ་ནི་ཡིན་ནོ་དེ། ཡ། དེའི་སྟོང་འཛིན་གྱི་གཏན་ལ་འབེབས་པ་མ་ཤེས་ཀྱི་རིགས་པ་ཡིན་ནོ་དེ་དཔེར་ན་འདིར་འགྲོ་བ། ཡ། ཕུང་པོ་ལ་ལྟོས་མེད་ཀྱི། ཡ། བདག་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཆོས་ཅན། འོ་ལགས་སོ། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་ཡོད། ཡ། སྟོང་པ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པའི་ཕྱིར། འོ་ཡ་ད་མ་ཡིན་ཏེ། ཡ། དཔེར་ན། ཕུང་པོ་ལ་ལྟོས་མེད་ཀྱི་བདག་དབང་སྒྱུར་བ་པོ་ཉིད་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཁྱོད་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་གི། ཡ། སྟོང་འཛིན་གྱི་བློ་ཞིག་མེད་ཡ་ཚར། ཨོ་ད་ཡོད་གི་མ་རེད་བ། ད་མི་ཡོང་དུས་ཕུང་པོ་ལ་ལྟོས་མེད་ཀྱི། དབང་སྒྱུར་བ་པོ་བདག་དོན་གཞན་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཆོས་ཀྱི་རྐྱེན་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་གང་རུང་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་མི་འགྲོ་ཡི། འོ་ད་དེ་མ་ཁྱབ་སྟེ། ཕུང་པོ་ལ་ལྟོས་མེད་ཀྱི་བདག་རང་དབང་བ། ཕུང་པོ་ལས་དོན་གཞན་པའི་གི་བདག་རང་དབང་བ། མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ཆོས་ཅན། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་གི། སྟོང་འཛིན་གྱི་རྣམ་པ་དེ་གཞན་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་འགྲོ། ཡོད་ཡིན་པར་ཐལ་ལོ་ཟེར་རོ། དཔེར་ན་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི། ཡ། སྟོང་བདག་མེད་གང་རུང་གི། ཡ། གཞན་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་ཉིད་དུ་འགྲོ་བ་ཡོད་ཕྱིར། ཨོ་ཡ་མེད་དེ་གི། ཡ། དཔེར་ན་ང་ཚོ་རོ། དཔེར་ན་ཕུང་པོ་ལ་ལྟོས་མེད་དུ་ངའོ་སྙམ་པའི་གི་བློ་དེས། ཡ། ཨོ་ཡ་ཕུང་པོ་ལ་ད་ཕུང་པོ་ལ་ལྟོས་མེད་དུ་མིང་གི་འདོགས་པའི་ཁྱད་པར་དག་གིས་ཤེས་དགོས་གི་མ་རེད་དེ། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར་གསུངས་པ་ནང་བཞིན་དུ་རོ། རང་གི་ལུས་པོ་འདི་གཞན་གྱི་ལུས་པོ་དང་། ལུས་པོ་དང་རྗེས་དང་མཐུན་གི་རེད། དཔེར་ན་ད་གི་ད་ལྟ་འདི་རོ་རང་གི་ཤེས་རབ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དང་རྗེས་དང་མཐུན་ནི་རེད་ཟེར་ན། ངམ་ངམ་ཤུགས་ཤུགས་ཀྱིས་ཕུང་པོ་དེ་གཞན་ལ་རྗེས་ཤེས་རབ་དེ་གཞན་ལ་རྗེས་བཏང་པ་ཡིན་ནའང་ཕྱིར་ན་རང་རྐྱ་བའི་ང་ཡོད་པར་འཛིན་པའི་འཛིན་པ་དེ་ངར་འཛིན་ལྷན་སྐྱེས་ཀྱང་གི་བྱུང་བ་མ་ཡིན་པར་ཐལ་ཏོ། ཏོ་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 ཏོ། དེ་ངར་འཛིན་ལྷན་སྐྱེས་རེད་བ། ཟེར་བ་ཟེར་བ་ཏོ་ད་མ་ཏོ་ཏོ་ཏོ་ད་མ་ད་ང་ཚོ་ག་ལེ་ཤོད་ད་ད་ཅི་བ་བ་ཕུང་པོ་ལ་མ་ལྟོས་པར་ང་རང་རྐྱ་བར་ མགོ་ཅི་ཡོང་མ་ད་མ་རྩ་མགོ་རང་བཟོ་མའོ། དེ་མ་རེད་ད། དེ་ཕུང་པོ་ལ་མ་ལྟོས་པར་ང་རང་རྐྱ་བར་འཛིན་པའི་འཛིན་པ་མ་རེད་ད་ད་དེ། ད་ཅི་ཏོ་བ། ད་ལྟ་དེ་ཕུང་པོ་གདགས་གཞིར་གྱུར་པའི་ཤེས་རབ་དེ་དང་གཟུགས་ཀྱི་ཕུང་པོ་གཉིས་ཀྱི་ནང་ནས་གཟུགས་ཀྱི་ཕུང་པོ་བརྗེ། ཤེས་རབ་དེ་མི་བརྗེ་ཟེར་རྒྱུ་དེ། ཨོ་མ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 ། མི་བརྗེ་བར་འཛིན་པའི་འཛིན་པ་དེ་ཟེར་གི་མེད་དུ་གི་ལ་མ་དེ་ངས་གསལ་བོ་ཟེར་གོ་གི། དཔེར་ན་རང་གི་ཤེས་རབ་དེ། ཡ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཤེས་རབ་དང་རྗེ་ཕུང་པོ་ལྔ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཕུང་པོ་དང་རྗེ་ཅི་ཡོད་རེད། ལྔ་པོ་དེ། ཨོ་ཡ་ཤེས་རབ་དེ་རྗེ་ཕུང་པོ་ལྔ་པོ་དེ་རྗེ་ཟེར་ནས་ད་དེ་འདྲའི་འཛིན་དེ་ནི། ཨོ་ཡོད་རེད་བ། ཡོད་བ། ཨོ་དེ་ཡོད་རེད་བ། ཀུན་བརྟགས་རེད། ཕུང་པོ་གཞན་ལ་རྗེས་བཏང་པ་ཡང་རྗེས་བཏང་པ་ཡིན་ན་ཡང་ཕུང་པོའི་ཕྱིར་དུ་རང་ཉིད་ལྷག་ཅིག་ཡོད་པ་ལྟ་བུར་འཛིན་པའི་འཛིན་པ་དེ་ཆོས་ཅན། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་ཞེས་པའི་སྐབས་ནས་བསྟན་པའི་བདག་འཛིན་མ་ཡིན་པར་ཐལ། ཚ། འདི་དེ་འདྲ་བ་དེ་ཆོས་ཅན། ཡ་རང་གི་ཕུང་པོ་ལ་མ་ལྟོས་པར། ཕྱིར་དུ་ང་ཡོད་པར་འཛིན་པའི་འཛིན་པ་ཡིན་པར་ཐལ། འདོད། ཚ། ཅོག་ས་རོ་བ་ད་གི་རེད་ད། ད་ཡིན་དུས་དེ་འདྲ་བ་དེ་ཆོས་ཅན། ཨོ་ལགས་སོ་རོ་བ། དེ་ནི་ཕུང་པོ་ལ་ལྟོས་མེད་ཀྱི། ང་འཛིན་པའི་འཛིན་པ་དེ་གཞན་མེད་པར་གཏན་ལ་འབེབས་བྱེད་རིགས་པ་ཡིན་ལ། བདག་འཛིན་གཞན་མེད་པར་གཏན་ལ་འབེབས་བྱེད་རིགས་པ། བདག་འཛིན་ལྷན་སྐྱེས་ཅིའི་ཕྱིར། ཡོད་པ་ཡིན་པར་ཐལ། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་ཞེས་པའི་སྐབས་སུ། ཡ་ཕུང་པོ་ལྔ་བོའི་ཕྱིར་དུ་ང་ཡོད་པར་འཛིན་པའི་འཛིན་པ་དེ། ཕུང་པོ་ལ། ཡ་ཕུང་པོ་ལ་མ་ལྟོས་པར། ང་འཛིན་པའི་གི་འཛིན་པ་གང་ཞིག་ཡ་དེ་གཞན་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ། བདག་འཛིན་གྱི་གཞན་མེད་པར་གཏན་ལ་འབེབས་བྱེད་ཀྱི་རིགས་པ། ཤིག་ཤིག་ད་གང་བ་འགྲོ། བདག་འཛིན་གྱི་གཞན་ གང་ཞིག་ཀྱང་མི་རུང་། རྟགས། མ་རེད་བ། འོ་མ་ཡིན་ན་རྟགས་དང་འགྲིག་ཀྱང་། ད་དེ་འདྲ་བ་དེ་ཆོས་ཅན། ཡ་རང་གི་ཕུང་པོ་ལྔ་བོ་གི་ཕྱིར་དུ། ང་ཡོད་པར་འཛིན་པའི་འཛིན་པ་དེ། འཇིག་ལྟ་ལྷན་སྐྱེས་ཀྱི་དབང་གིས་བྱུང་བ་ཡིན་པའི་ཕྱིར། གང་གིས་བྱུང་བ་ཡིན། མ་ཁྱབ། འོ་འཇིག་ལྟ་ལྷན་སྐྱེས་ཀྱི་དབང་གིས་བྱུང་བ་ཡིན་ནོ་དེ། ཡ་དཔེར་ན་ཕུང་པོའི་ཚོགས་རྒྱུན་ལ་མ་བརྟགས་པའི། ང་ཡོད་པར་འཛིན་པ་ཡིན་པའི་ཕྱིར། ཕུང་པོའི་ཚོགས་རྒྱུན་ལ་མ་བརྟགས་པའི། བརྟགས་ན། འོ་མ་ཡིན་ན་ཕུང་པོའི་ཚོགས་རྒྱུན་ལ་མ་ལྟོས་པའི་ང་ཡོད་པ་ལ། གང་ཟག་གི་བདག་གི་ངོ་བོ་གྲུབ་མི་དགོས་ཟེར། གང་ཟག་བདག་གི་ང་ཡོད་པ་ལ་ཨེ། ཨོ། ཡོད་པ་ལ་ཟེར་ན་གང་ཡོད་ན་ཟེར་བ། མར་གོ་རང་རེ་ཡོད་ན་འདོམ་པ་གང་ཡོད་ན་ཆོག་འགྲིག་འདོམ་པ་10་ཐམ་པ་ཡོད་ན་ཆོག་དོལ་ཀྱང་མ་མར་མོ། ཨོ་གོ་བ་ཅན་པོ་རེད་རོ། མདོར་ན། ཨོ་ཡ་ཕུང་པོ་ལ་ལྟོས་མེད་ཀྱི་ང་གྲུབ་པ་ལ། མེད་ན་ད་རང་རེ། ཨོ་ཨོ་ཕུང་པོ་ལ་ལྟོས་མེད་ཀྱི། ཨོ་ལགས་སོ་ལགས་སོ་ལགས་སོ་རང་རེ་ཁྱེད་ཉིད་ཡིན་འགྲོ་ཁྱོད་མོ་ཤོ་མོ་གི་ཁྱེད་ཉིད་ཡིན་འགྲོ། ལགས་སོ་ད་མེད། ལྟོས་མེད་ཀྱི་ཅི་ཞིག་རེད་བ། མདོར་ན་ཕུང་པོ་ལ་ལྟོས་མེད་ཀྱི། ཕུང་པོ་ལ་དཔེར་ན་ང་དེ་འོ་རེད་ད་ང་དེ། ད་དེ་རེད་ཕུང་པོ་དང་བྲལ་ངོ་བོ་ཉིད་དུ་མ་གྲུབ་པའམ་ཕྱི་མ་གྲུབ་པ་དང་མདོ་མ་གཏོགས། ད་ལྟ་ང་ཚོ་འདི་ནི་སྐད་ཅིག་རེ་ཚོད་ལྟར་བ། ད་གང་ཟག་ཨོ་ཡ་གང་ཟག་བདེན་མེད་ཀྱི་ནང་གི་རེད་བ། གང་ཟག་རེད་བ། གང་ཟག་བདེན་པའི་གཅིག་ཏུ་གཏོགས་པའི་གང་ཟག་ཡིན་པ་ལ། གང་ཟག་གཅིག་གིས་དེ་དང་གི་འཇམ་མགོན་བླ་མའི་འཇམ་མགོན་བླ་མའི་ལྟ་སྟངས་ཡོད་རེད་ཅེས་བྱས་ཡོད་མ་རེད་བ། གང་ཟག་བདེན་པའི་གཅིག་ཏུ་གཏོགས་པའི་གང་ཟག་ཡིན་པ་ལ། བདག་གི་ཕུང་པོ་བདེན་མེད་དུ་རྟོགས་པ་མངོན་དུ་འགྱུར་དགོས། གནད་ལ་ཐུག་ད། ཡིན་པར་ཐལ། ད་ལྟ་དེ་གཅིག་ཏུ་སྒྲིལ་གྱི་རིགས་པ་གང་ཞིག་ཨོ་ཡ། ད་ལྟ་དེ་གཅིག་ཏུ་སྒྲིལ་རིགས་པ་གང་ཞིག་གང་ཟག་གི་བདག་ཏུ་མེད་དེ། ཕུང་པོ་དང་གཅིག་དང་། ཕུང་པོ་ཡོང་མེད། ཕུང་ལས་གཞན་དུ་ཡང་མེད་པའི་བདག་དེ་གཅིག་ཏུ་སྒྲིལ་རིགས་པ་གང་ཞིག་དེའི་ཟུར་དང་ཁ་བ་ལ། བདག་གི་ཕུང་པོ་བདེན་མེད་དུ་རྟོགས་དགོས་ཁས་བླངས་པ། ད་འདི་ཚོས། ཚ། ད་དེ་རེད་དེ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 ་ད། གང་ཟག་ད་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་གི་ནང་གང་ཟག་གི་བདག་འགོག་བྱེད་ཀྱི་རིགས་པ་དེ། ཨོ་ཡ། གང་ཟག་གི་ཡ་ཕུང་པོ་བདེན་མེད་དུ་རྟོགས་དགོས་པ། མ་རྟོགས་དགོས་པ་ཐལ། ཕུང་པོ་ཨེ། ཕུང་པོ་བདེན་མེད་རྟོགས་མི་དགོས་པ། ཚ་རེད་གོ། ཚ་རེད་གོ། དེ་ནི་ཀྱང་གང་ཟག་གཅིག་སྒྲིལ་གཅིག་སྒྲིལ་གཏོང་ནས་གོ་བ་ཅི་གོ། མ་དེ་མ་དེ། ཨོ་ཅི་གཏོང་དེ་ཅི་གཏོང་དེ་མི་རྟོགས་དང་འདི་ག་ཨོ་ཡ། ཅི་གཏོང་གི། ཡ་གང་ཟག་གི་བདག་དེ། ཕུང་པོ་དང་ངོ་བོ་གཅིག་གི་ངོ་བོར་མ་གྲུབ། ཐ་དད་ངོ་བོ་མ་གྲུབ་པ་གང་ཟག་ཡིན་ལ། བདག་གི་ཕུང་པོ་རེ་རེ་ནི་བདག་གི་ཕུང་པོ་བདེན་མེད་དུ་མ་རྟོགས་གང་ཟག་ཡོད་ངོ་དུ་མ་སོང་ནི། ཡོད་ཐལ། ལགས་སོ་ལགས་སོ་ལགས་སོ། ལགས་སོ། འོ་དེ་ཟེར་དགོས་ད། བདག་གི་ཕུང་པོ་རེ་རེ་ནི་གང་ཟག་མ་ཡིན་པར་རྟོགས་པ་ལ། བདག་གི་ཕུང་པོ་རེ་རེ་ནི་ཡ་བདེན་མེད་རྟོགས་དགོས་པ་མ་ཡིན་པའི་ད་དེ་ཚོས་ད་དེ་གཏན་ནས་ཡིན། བདག་གི་ཕུང་པོ་དེ། ལགས་སོ་ལགས་སོ། གྲུབ་ཚུལ་དང་། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་བདག་འཛིན་གྱི་འཛིན་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་མ་ཡིན་པར་རྒྱུན་འཇོག་གི་རེད་བསམ་པ་ཡིན་ཕྱིར། འོ་ད་དེ་རུ་རེད་གོ། ད་དེའི་གནས་སྐབས་དེ་ན་ངར་འཛིན་ལྷན་སྐྱེས་ཀྱི། ད་ཤོག་ད་ཤོག་ད་འོ་ད་ཤོག་དེའི་གནས་སྐབས་ན་ངར་འཛིན་ལྷན་སྐྱེས་ཀྱི། ངམ་ངམ་ཤུགས་ཤུགས་ཀྱིས་སྣང་བའི་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། འཛིན་ཚུལ་མེད་པར་རྟོགས་པ་ལ་ཞིག་དགོས་ན་ཨོ་གོ། གལ་ཏེ་འོ་ལགས་སོ་ཡ་བདག་གི་ཕུང་པོ་ཇི་སྲིད་བདེན་གྲུབ་ཏུ་མ་བཀག་པ་དེ་སྲིད་དུ། བདག་གིས་གྲུབ་པའི་གྲུབ་ཚུལ་དང་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཉིད་དུ་ཐལ་ཡོད་པ། ད་མཐུན་དགོས་རེད་བ། གལ་ཏེ་དེ་བདག་གྲུབ་ན་ངར་འཛིན་ལྷན་སྐྱེས་ཆོས་བཟུང་ནས་དུ་གྲུབ་དགོས་རེད་བ། ཕུང་པོ་བདེན་གྲུབ་ཏུ་མ་བཀག་འོང་དུས་ཡོད། ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་བདག་གི་གྲུབ་ཚུལ་གཉིས་པོ་དེ། མཚན་ཉིད་བ་ལགས་སོ་ཡ་མི་མཐུན་པ་ཉིད་དུ་ཐལ་ཡོད། མི་མཐུན་པའི་རྒྱུ་མཚན་གྱིས་དེ་ལ་གང་ཟག་དང་དེ་འཛིན་ཡོད་མ་རེད། དོ་ཁ་གོ་ནོ་མི་ད། དོ་ཁ་ཕུང་པོ་བདེན་གྲུབ་ཁ་གོ་ནོ་མི་ད། ཨོ་ད་འདི་ད་ལྟོ་བ། ད་ཉོ་ཉོ། ད་ཡིན་ན་ཉོ་ཉོ་འདི་ལྟོ་བ། ད་ཅི་དང་ཅི་ཟེར་བ། ད་ཡིན་ན་འདི། ཡ་དཔེར་ན་གང་ཟག་གི་ཕུང་ངོ་བོ་ཉིད་དུ་མ་གྲུབ་པ་རྟོགས་པ་ལ་ཕུང་བདེན་གྲུབ་ཏུ་ཁེགས་དགོས་པའི་གནད་དོན་དེ། གལ་སྲིད་ཕུང་པོ་བདེན་གྲུབ་ཏུ་མ་བཀག་པར། གདགས་གཞི་ཕུང་པོ་བདེན་གྲུབ་ཏུ་བཀག་དགོས་ན། ཨོ་ཡ། གདགས་གཞི་ཕུང་པོ་བདེན་གྲུབ་ཏུ་བཀག་དགོས་ན་དེ་འདི། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དང་། ཡ། བདག་གི་གྲུབ་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་མ་ཡིན་པར་ཐལ་སྐྱོན་ཡོད་པའི་རྒྱུ། ཁྱེད་ཀྱི་རྒྱུ་མཚན། ཨོ་ཡ། ཁྱེད་ཀྱི་རྒྱུ་མཚན། ད་རེས་ཅིག་སོང་ཚར་ཐལ་བ། ཨོ་ཡ། གལ་སྲིད་དུ་མ་བཀག་ན། བདག་འཛིན་ལྷན་སྐྱེས་ཀྱི་ འཛིན་ཚུལ་དང་། བདག་གི་གྲུབ་ཚུལ་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཡིན་དེ་རེད་འཇོག་དེ་རེད། བདག་འཛིན་ལྷན་སྐྱེས་བློ་ལོག་ཤེས་ཉིད་དུ་གྲུབ་བཏང་ན་ཡང་། མ་བཀག་ན་ཨེ། ཨོ་ཁེ། མ་བཀག་ན་མཐུན་འགྲོ་རེད། ཨོ་དེ་དེ། ཁྱེད་མཐུན་མི་མཐུན་རེད། མ་བཀག་ན་དེ་མ་མཐུན། མ་བཀག་ན་བདག་གི་འཛིན་སྟངས་ལྟར་དུ་བདག་གི་ཕུང་པོ་ དེ་མཐུན་འགྲོ་བ། དེ་མཐུན་འགྲོ་ལ། མཐུན་མཐུན་ནི་རེད་བསམ་མི་ཐུབ་བ། ཨོ་དེ་མཐུན་ནི་རེད་བསམ་མི་ཐུབ་བ། ཨོ་དེ་མཐུན་ནི་རེད། ད་འདི་འདྲ་ཟེར། ད་ཉོན། བདག་གི་ཕུང་པོ་ཉོན། གང་ཟག་གི་བདག་གི་གྲུབ་ཚུལ་དང་། བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་གཉིས་པོ་དེ་མཐུན་པ་ཡིན་པའི་ཕྱིར། འོ་ཡིན་དུས་གི། ཡ། ཕུང་པོ་བདེན་གྲུབ་ཏུ་ཇི་ལྟར་མ་བཀག་ན། བདག་གི་གྲུབ་ཚུལ་དང་། གང་ཟག་གི་བདག་འཛིན་གཉིས་པོ་དེ་འཛིན་ཚུལ་མི་མཐུན་པ་ཉིད་དུ་ཆགས་ཡོད། ཡིན་པ་དང་འོ་རྩ་གཉིས་མཐུན་པ་གང་ཞིག་དེ་མཐུན་འགྲོ་བ་དེ། དེ་མཐུན་འགྲོ་བ། དེ་མཐུན་གྱི་དེ། གདགས་གཞི་ཕུང་པོ་ཚོགས་པའི་སྟེང་ནས་རིལ་པོ་ཡིན་པ་དང་། དེ་ནས་རྒྱུན་གྱི་སྟེང་ནས་མུ་མཐུད་དུ་འགྲོ་བ་གཉིས་པོ་དེའི་འཛིན་པའི་འཛིན་པ་ཡོད་ཙང་ནས་དེ་གང་ཟག་གི་འཛིན་པའི་འཛིན་པ་དང་འཛིན་སྟངས་དང་འཛིན་སྟངས་ཀྱི་ཡུལ་གྱི་གང་ཟག་དེ་དང་འདྲ་བོ་ཡོད། ཨོ་རེད། ད་དེ་རེད། འདྲ་བོ་ཡོད་པའི་རྒྱུ་མཚན་གྱིས་དེ་ལ་གང་ཟག་ཏུ་ད་ངས་ད་དེ་འོ་དེ་དེ་རུ་རེད་བ། ད་དུང་ང་ཚོ་རྡོག་རྡོག་བཤད་ན་གང་ཟག་གི་བདག་ཏུ་གྲུབ་པ་ལ་བདག་འཛིན་ལྷན་སྐྱེས་ཀྱི་ཆོ་རུ་བཙོང་དགོས་ན་དུར་གྲུབ་དགོས་ཤག་ཨ་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ། དུ་ཕུང་པོ་རྒྱུན་དང་རགས་པ་བདེན་མེད་དུ་གཏན་ལ་མ་ཕབ་པ་དེ་སྲིད་དུ་ཕུང་པོ་དེ་བདག་ཡིན་པ་ཁེགས་ནི་མ་རེད་ཟེར། ཨོ་ད་དེ་རེད། ཨོ་དེ་རེད། དེ་གནད་འགག་བདག་ཡིན་པ་མི་ཁེགས་པའི་གནད་འགག་དེ་གང་རེད་ཟེར་དུས། ཕུང་པོ་དེ་ད་འཇིག་ལྟ་ལྷན་སྐྱེས་ནས་ཁོང་གིས་ཀུན་བརྟགས་ཟེར་གོ་གི། ད་གང་ཟག་གི་བདག་འཛིན་གྱི་རེད། ལགས་སོ་ལགས་སོ། གང་ཟག་གི་བདག་འཛིན་དེས་ཇི་ལྟར་བཟུང་བ་དང་མཚན་ཉིད་མི་མཐུན་པར་གཏན་ལ་འབེབས་ཐུབ་ནི་མ་རེད་ཟེར་གྱི་ནང་གི་དེ་རེད། ཨོ་ད་དེ་རེད། མཚན་ཉིད་མཐུན་མི་མཐུན་ཟེར་ཡོད་ཡོད་འདྲ་དེ་ཁྱེད་ཀྱི་འཛིན་སྟངས་མཐུན་མི་མཐུན་འདྲ་ཐག་ཆོད། ལགས་སོ་ལགས་སོ། ད་ཡ་ལགས་སོ་ལགས་སོ། ད་གཅིག་པ་གཅིག་རེད། དེ་འཛིན་སྟངས་ཀྱི་སྟེང་ནས་མཚན་ཉིད་ཅན་གྱི་རྒྱ་ཤོག་ར། དེ་ཁྱོད་མཚན་ཉིད་མི་མཐུན་པ་ཅིག་ཡོད་གི་ད་རེད། ལགས་སོ། ཁྱོད་འཛིན་སྟངས་འདྲ་ཟིག་གི་སྟེང་ནས་ཟེར་གོ་གི། ད་གཙོ་བོ་འཛིན་སྟངས་རེད་ཟེར་གི་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། དེའི་གང་ཟག་གི་བདག་དེ་དང་དེའི་གདགས་གཞི་ཕུང་པོ་དེ། འདི་ལགས་སོ་ལགས་སོ། ད་དེ་རེད་དོ། མཚན་ཉིད་མི་མཐུན་པར་ཟེར་རྒྱུ་དེ་གང་རེད་ཟེར་ན། གང་ཟག་གི་བདག་གི། ཨོ་ཡ། གྲུབ་ཚད་དེ་དེ་ལ་མི་མཐུན་པར་བཏགས་དང་། ད་དེ་ཡ་ད་ཡ། ཨོ་ཡ་ཨོ་ཡ། ལགས་སོ། ད་ག་ལེ་ཡ་ག་ལེ་ཡ་ག་ལེ་ཡ། ད་ག་ལེ་ག་ལེ་ག་ལེ། ད་ག་ལེ་ག་ལེ་ག་ལེ། ངས་ཅང་སོང་ངས་ཅང་སོང་ངས་ཅང་སོང་། དེ་མི་ཚོ་དེ་མི་ཚོ།